ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་སེར་སྐྱ་མི་མང་ལྷན་རྒྱས་ཚོ་གང་ག་ལ་བཀྲ་ཤིས་བདེ་ལེགས། དང་པོ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་ལ་གུས་ཕྱག་ཕུལ་བ་བྱས། དེ་ནས་གང་ག་ལ་ད་དེ་རིང་ཞོགས་པ་བདེ་ལེགས་ཅིག་ཞུ་བ་ཅིག་བྱས། ཨ་ནི་གུས་པ་རང་ཉིད་མཆོག་དེ་རིང་ཡང་སྐད་ཆ་ཚིག་ཁ་ཁ་ཤས་ཅིག་བཤད་ནས་མ་ཞུ་ཡང་ཅིག་ཏག་ཏག་བསྡད་ཀྱི་མི་འདུག་ཨོ་དེ་ང་གང་བྱུང་མང་བྱུང་དེ་ཏག་ཏག་ཏག་བཤད་ཀྱི་མེད། བཤད་དགོས་དུས་དེ་ལ་ཏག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 ་ཅིག་བཤད། ཡང་རྟག་པར་རེ་ཞིག་བཤད་བསྡད་ན་ཡག་པོ་ཞིག་མི་འདུག་ཨོ་དེ་གང་གི་ཅིག་ཞུ་སྙིང་ཞིག་བྲོ་སོང་། ད་ད་ལྟ་ཉེ་ཆར་ང་རང་ཚོ་ད་གྲོས་ཚོགས་ད་ཚོགས་འགྲོ་བྱེད་བསྡད་ཀྱི་ཡོད་ར། དེ་བྱེད་དུས་ད་ད་ལྟ་དེ་ནས་སྐད་ཆ་གསར་པ་དེ་འདྲ་ཅིག་མང་པོ་ཞིག་གོ་བསྡད་ཀྱི་ཡོད། ད་དེ་དངོས་ཡོད་ཡིན་མིན་དེ་ད་ལྟ་ཞེ་དྲག་ཟེར་ད་དེ་ནི་ཧ་གོ་མ་ར། ད་ལྟ་དེ་འདྲ་དེ་ཡིན་སྲིད་ཀྱི་མ་རེད། ཨོ་དེ་འདྲ་དེ་ཡིད་ཆེས་མེད། ག་རེ་བྱས་ཟེར་ན་ད་ད་ལྟ་ང་རང་ཚོ་ད་ལྟ་འདི་ག་ས་ས་ཆ་ག་ས་ག་ལ་ད་ལྟ་དེ་ཆོས་བརྒྱུད་ཀྱི་དོན་དག་ལ་ད་ད་ལྟ་ཅིག་ཚོགས་འདུ་འདྲ་པོ་ཅིག་ཚོགས་ཡ་རེད་ལབ་ཡ་དེ་འདྲ་དང་། ཨ་ནི་དེ་ནས་རྡ་རམ་ས་ལ་སྐད་འབོད་ཡོང་གི་རེད་ལབ་ཡ་དེ་འདྲ་དང་། ད་དེ་འདྲའི་འདྲ་པོ་ཡིན་གྱི་མ་རེད། ད་དེ་འདྲ་ཅིག་ཡིན་ན་དཔེ་མ་སྲིད་ཀྱི་བློ་ཕམ་དང་སེམས་པ་ཕམ་པོ་ཡ་ཡུ་ཚད་ལ་བརྒལ་བའི་དེ་འདྲ་ཅིག་རེད། བྱེད་སྟངས་ཀྱི་ཆབ་སྲིད་དེ་འདྲ་ལ་ད་དེ་འདྲ་ག་རེ་ཡིན་ན་ཡིན། ད་དེ་འདྲ་ད་འཁྲབ་ཆོག་གི་རེད་བ། ཁོ་རང་སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་ཡོང་ཐག་པོ་གནང་བཞག་འདུག་མོད། ད་ཆབ་སྲིད་ད་སོ་སོ་སུ་གཅིག་ལབ་ཆོག་གི་རེད་བ། དེ་ལས་ད་བརྒྱ་ཆ་100་ཡིན་ད་ཡིན། ད་ཆོས་བརྒྱུད་ཀྱི་དོན་དག་ལ་ད་ཅིག་འགྲིག་གི་མི་འདུག་ལབ་ཡ་དེ་འདྲ་དང་། ཆོས་བརྒྱུད་མི་དགོས་ལབ་ཡ་དེ་འདྲ་དང་། དེ་འདྲ་ད་ཡིན་གྱི་མ་རེད། ད་དེ་འདྲ་ད་ཡིན་གྱི་མ་རེད། དེ་འདྲ་ད་ལབ་སྲིད་ཀྱི་མ་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཀྱི་ད་དེ་འདྲ་ཡིན་གྱི་མ་རེད། ད་དེ་འདྲ་ཅིག་མི་རེ་རེ་གཉིས་ཀྱི་གོ་ནོར་ཐེབས་རྒྱུ་འདྲ་ཅིག་ཡིན་གྱི་རེད་མ་གཞི། ད་ཆོས་བརྒྱུད་ཀྱི་འོས་ཤོག་དེ་ཕལ་ཆེར་དེ་འདྲའི་འདྲ་ཅིག་མེད་ན་བསམ་གྱི་འདུག་ཆོས་བརྒྱུད་འོས་ཤོག་ད་མི་མང་ལ་བླུག་ཡག་གི་དབང་ཆ་སྤྲད་ཤོག་ཟེར། ད་དེ་འདྲ་ཅིག་ལབ་ཡོད་ཟེར། ཕལ་ཆེར་དེ་འདྲའི་འདྲ་ཅིག་དེ་ཚོ་ད་ཚད་ལས་བརྒལ་བའི་གི་སེམས་པ་ཕམ་པོ་རེད། ད་ཚད་ལས་བརྒལ་བའི་གི་1960ཐམ་པ་སེབ་ཊེམ་བར་རེད་དོ། ད་ཨིན་ཇི་སྐད་ནང་སེབ་ཊེམ་བར་ལ་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་ཡང་དག་པ་གི་གནང་བཞག་རྒྱུ་ཅིག་རེད་བ། ད་དེ་ཆོས་བརྒྱུད་སྤྱི་འཐུས་དེ་ཆོས་ལུགས་ཆོས་ལུགས་ཅིག་མདོ་སྟོད་མདོ་སྟོད་ཅིག་མདོ་སྨད་མདོ་སྨད་ཅིག་དབུས་གཙང་དབུས་གཙང་ཅིག་ཏུ་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་ཡང་དག་པ་ཅིག་གནང་བཞག་རེད། སོ་སོ་སོ་ལ་ཆོས་བརྒྱུད་དང་ཆོས་བརྒྱུད་སྤྱི་འཐུས་གདམ་ཡག་གི་ད་དེ་འགྲིག་གི་མི་འདུག་མི་མང་ལ་སྤྲད་ཀྱི་འདུག་ལབ་ན་ཡ་ཡུ་སེམས་པ་ཕམ་པོ་དང་ཚད་ལས་བརྒལ་བའི་གི་སེམས་པ་ཕམ་པོ་རེད་བ། ད་དེ་ཚོ། ད་ནི་སྐྱབས་མགོན་རིན་པོ་ཆེ་ལ་འགྲིག་གི་མི་འདུག་ལབ་དགོས་ར། སྐྱབས་མགོན་རིན་པོ་ཆེ་1960ཐམ་པའི་ལོ་ལ་སེབ་ཊེམ་བར་དེ་ལ་གནང་ཡོད་རེད། དེ་དུས་ད་ཁྲིམས་ཞིབ་པ་དེ་འདྲ་ཡོད་ཡོད་མ་རེད། དེ་དུས་བར་སོ་སྐྱབས་མགོན་རིན་པོ་ཆེ་གིས་གསོལ་རས་གནང་ཡོད་རེད་བ། ད་མདོ་སྟོད་མདོ་སྟོད་གདམ་ཡ། མདོ་སྨད་མདོ་སྨད་དང་སོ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 ་སྤྱི་འཐུས་དེ་སོ་སོ་གདམ་ཡ་དེ་སོ་སོ་གི་གལ་ཆེ་ཤོས་ར་ཆགས་ཀྱི་ཡོད་རེད། སྤྱི་འཐུས་སོ་སོ་གདམ་ཡ་དེ། ད་ཆོས་བརྒྱུད་སྤྱི་འཐུས་དེ་མི་མང་ལ་དབང་ཆ་སྤྲད་ཟེར་ན་ཆོས་བརྒྱུད་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་ར། ཆོས་བརྒྱུད་སྤྱི་འཐུས་དེ། ད་ལྟ་ང་ཚོ་དེ་མི་མང་དེ་ཚོ་གལ་དགོས་ཀྱི་མ་རེད། ད་སེ་ར་དགའ་ལྡན་བླ་མ་བླ་ཆེན་ཙམ་བླ་མ་རྩ་ཆེ་རིགས་ཆེ་ཚད་ད་དེ་ནས་མཁན་པོ་ད་དགེ་སློང་ཁོ་རང་ཚོ་གི་གདམ་ཡ་རེད་མ། དེ་མི་མང་ལ་གདམ་ཡ་དབང་ཆ་སྤྲད་ཟེར་དུས་ཚད་ལས་བརྒལ་བ་དབང་ཆ་དཔེ་མ་སྲིད་ཧམ་པ་ཚ་བོ་རེད་བ། ད་དེ་དངོས་གནས་ག་རེ་བྱེད་ཟེར་ན་ད་དེ་དཔེ་ད་ཚད་ལས་བརྒལ་བ་རེད། ད་དེ་དཔེ་ཆ་ཡིན་གྱི་མ་རེད་བསམ་གི་འདུག་ང་ད་ལྟ་དོགས་པ་ག་ལ་བསྡད་ཤོག་མ། དེ་དངོས་པོ་ཞིག་ཏུ་མི་འདུག་ད་མིའི་དཀྲོག་གཏམ་ཟེར་མང་པོ་རེད་བ། ད་དེ་འདྲས་ཅིག་མང་པོ་ཅིག་ཡོང་གི་ཡིན་ལ་རེད། ཚད་ལས་བརྒལ་བའི་འདུག་དེ་འདྲས་འདྲས་བསམ་ན་ཇོ་བོ་རིན་པོ་ཁ་ནང་ལ་འབུ་རྒྱག་གི་རེད་འབུ། དེ་འདྲས་བསམ་བློ་བཏང་མཁན་ཡིན་ན། དཀོན་མཆོག་གསུམ་འབུ་ཉ་ར་ཉོ་རི་ཐོན་གི་རེད་ད། ཆོས་བརྒྱུད་སྤྱི་འཐུས་དེ་མི་མང་ལ་གདམ་ཡ་སྤྲད་ལ་ཆོས་བརྒྱུད་སྤྱི་འཐུས་མི་མང་ལ་གདམ་ཡ་སྤྲད་ལ་ག་རེ་ལབ་དགོས་རེད་ད། ཧན་ཐར་ཡ་རེད་བ་སྐད་ཆ་དེ་ཚོ། སྐྱབས་མགོན་རིན་པོ་ཆེ་གིས་ཡང་དག་པའི་གི་གསོལ་རས་གནང་བཞག་རྒྱུ་ར། 1960ཐམ་པའི་ལོ་ལ་སེབ་ཊེམ་བར་ལ། སོ་སོ་སོ་ལ་ཏག་ཏག་ཏག་བདམས་རྒྱུ་ད་དེ་མི་མང་ལ་སྤྲད་ཡ་སྤྲད་ད་ག་རེ་ལབ་དགོས་རེད། དེ་འདྲ་ཡིན་གྱི་མ་རེད། ད་ལྟ་ང་བློ་བདེ་གི་མི་འདུག་དེ་འདྲ་དེ་ཡིན་སྲིད་ཀྱི་མ་རེད། དེ་འདྲ་དེ་ཡིན་གྱི་མ་རེད། ཁོ་རང་ཚོ་ཡང་སྲིད་དོན་ཞེས་པ་བྱས་ན་ད་འདིར་རྩ་ཁྲིམས་འགྱུར་བ་བཏང་ལ་ཡིན་ན་ད་རྩ་ཁྲིམས་འགྱུར་བ་བཏང་ལ་ཚོ་སྤྱི་འཐུས་དེ་རྡོག་རྡོག་འདི་ལབ་དགོས་ར། སྤྱི་འཐུས་ཀྱི་དེ་ཆོས་བརྒྱུད་སྤྱི་འཐུས་དེ་མི་མང་བླུག་ཡ་ད་རྩ་ཁྲིམས་འགྱུར་བ་བཏང་ལབ་དགོས། གཞན་པ་ག་རེ་ལབ་དགོས་རེད། ལབ་ཡ་མེད་བ། ཐབས་སྐྱོ་བོ་རེད། ད་དེ་ཚོ་དངོས་གནས་ཐབས་སྐྱོ་བོ་རེད། དེ་འདྲའི་ད་ཕལ་ཆེར་ཡིན་གྱི་མ་རེད། ད་ད་དུང་ང་ཡིད་ཆེས་མེད། ད་ཚ་ར་ཚོ་རི་གོ་ད་གོ་དེ་ཡི་འདུག་ད་གོ་མང་པོ་ཞིག་འགྲོ་སོང་། ཟླ་བ་གཉིས་གསུམ་ཞིག་འགྲོ་སོང་། ད་དེ་འདྲའི་ད་ཕལ་ཆེར་ཡིན་གྱི་མ་རེད། དེ་འདྲའི་འདྲ་བ་བྱས་ན་ཁ་ནང་ལ་འབུ་འཛུལ་རེད། ད་འབུ་མགྱོགས་མགྱོགས་ནག་པོ་མདོག་མདོག་དེ་འདྲ་འཛུལ་རེད། ད་ཆོས་བརྒྱུད་སྤྱི་འཐུས་ད་ང་ཚོ་གདམ་ཡག་དབང་ཆ་སྤྲད་ལབ་ན་ཚད་ལས་བརྒལ་བ་གི་སྡུག་ཅག་རེད། ད་ཚད་ལས་བརྒལ་བའི་ཇོ་བོ་རིན་པོ་རེད། ད་དཀོན་མཆོག་གསུམ་དང་ལོ་སྐྱབས་མགོན་རིན་པོ་ཆེ་སྐུ་ཤ་རློན་པ་བཞུགས་འདུག་རེད། ད་ང་རང་ཚོ་སྐུ་ཤ་རློན་པ་ཁྲ་རོག་གི་བཞུགས་འདུག་ཡོད་རེད། ད་ཁ་ལ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་སྐྱབས་སུ་མཆི་དེ་འདྲས་གསུངས་ན་ཡག་པོ་མ་རེད། སྐྱབས་མགོན་རིན་པོ་ཆེ་གི་གསོལ་རས་ཡང་དག་པ་ཞིག་གནང་ཤོག་ར། ང་ཚོ་ལ་མདོ་སྟོད་མདོ་སྟོད་གདམ་ཡ། མདོ་སྨད་མདོ་སྨད་གདམ་ཡ། དབུས་གཙང་དབུས་གཙང་གདམ་ཡ། ཆོས་ལུགས་ཆོས་ལུགས་གདམ་ཡ་རེད་དེ། ཆོས་བརྒྱུད་སྤྱི་འཐུས་ག་ཅིག་གི་འགྲིག་གི་མི་འདུག་བསམ་ན་ཁོ་རང་ཚོ་ཆོས་བརྒྱུད་ནང་གི་བྱེད་འདུག་ར། བླ་མ་བླ་ཆེན་དེ་ཚོ་མཁན་པོ་དང་དེ་གཅིག་ལས་ཆེ་བ་མཁས་པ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 ་དེ་འདྲ་ཡོད་རེད། ང་ཚོ་དེ་ཚོ་གལ་ཁུར་གྱི་མ་རེད། ང་ཚོ་བ་ཅག་རེད། གལ་ཁུར་གྱི་མ་རེད། ད་ལྟ་ང་ཚོ་ཆོས་བརྒྱུད་སྤྱི་འཐུས་ད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ལས་ད་ལྟ་ང་ཚོ་ཁྲ་རོག་གི་མཇིང་པ་འཁྱག་འཁྱག་འཁྱག་འགྲོ་ཡ་དེ་ཚོ་སུའི་བཀའ་དྲིན་རེད། གྲྭ་པ་དེ་ཚོ་དང་བླ་མ་བླ་ཆེན་དེ་ཚོ་དང་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དེ་ཡིན་ཡིན་བྱས། དེ་ཚོ་བཀའ་དྲིན་རེད་བ། ང་ཚོ་གཞན་པ་ག་རེ་བཀའ་དྲིན་ཡོད། ང་ཚོ་ལ་ངོམ་ཡ་གལ་ཁུར་གྱི་མེད་བ། ག་རེ་ཡོད་རེད། ང་ཚོ་ངོམ་ཡ་གལ་མེད་བ། དེ་འདྲས་རེད། ཕལ་ཆེར་ང་དེ་ཡིན་གྱི་རེད་བསམ་གྱི་མི་འདུག་དེ་འདྲས་ཞིག་གང་ག་ལ་དེ་འདྲས་ཞིག་ཞུ་སྙིང་བྲོ་སོང་། དེ་ཚོ་དཔེ་མ་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག་ད་དེ་ཚོ་ཕལ་ཆེར་ཡིན་གྱི་མ་རེད། དེ་འདྲས་ཡོང་ཡ་ལ་ད་རྐང་པའི་ནང་ལ་རྐང་པ་གོམ་པ་བརྒྱབ་ན་ག་འདྲས་ཞིག་རྒྱག་གི་པས་ཡ་ལ། རྡ་རམ་ས་ལ་ཡོང་དུས་གོམ་པ་བརྒྱབ་དུས་གོམ་པ་ཡར་འཁྱོག་ས་རེད་པས། རྐང་པ་ཡར་འཁྱོག་ས་རེད་པས། ཆོས་བརྒྱུད་སྤྱི་འཐུས་ང་ཚོ་མི་མང་བླུག་ཡ་སྤྲད་ལབ་ན། ང་ཚོ་འདྲ་ང་འདྲ་བོ་ཅིག་ད་སློབ་སྦྱོང་དུ་མེད་ཟེར། ད་ངས་མི་རྒད་པོ་ད་ཕོ་ལོ་61་སླེབས་འགྲོ་འདུག་ད་ཉམས་མྱོང་ཟེར་དུས་ཚད་ལས་བརྒལ་བ་ཡོད། འོ་སློབ་སྦྱོང་ཟེར་ད་བྱ་གལ་དགོས་ཀྱི་མེད་ར། ད་དེ་འདྲས་ཅིག་རེད། སྤྱི་ཚོགས་ཞབས་ཕྱི་དེ་ག་ལ་ག་ཙམ་ཞུས་ཞུ་བ་ད། ལོ་19་རྒྱག་སྤོང་ཕྱིན་ཡོད་རེད། ས་གནས་གྲོས་ཚོགས་ལོ་6་བྱེད་དུས་མ་ལོ་ད་ལོ་21་ཙམ་ཅིག་སྤྱི་ཚོགས་ཞབས་ཕྱི་ཞུས་འདུག་ཨ། ད་ག་སེ་བ་ག་སེ་གི་ཡང་ད་ག་སེ་གི་ངས་བཤད་བཞག་མེད་ད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས་ཏེ་མགྱོགས་ཕྱིན་ནས། འོ་དེ་མི་མང་དྲིན་ཆེན་འོས་ཤོག་བླུགས་བཞག་རྒྱུ་རེད་མ་ཞུ། ད་ག་སེ་གི་ང་རང་རང་གི་དེ་འཇོན་བཞག་རྒྱུ་དེ་འདྲ་གས་ཧ་ལབ་མ་རེད། མི་མང་གི་འོས་ཤོག་བླུགས་པ་ནང་བཞིན་གི་ལས་ཀ་བྱེད་ཡོད་རེད། དྲང་པོ་དྲང་རྐྱང་གི་ལས་ཀ་བྱེད་ཡོད་རེད། འོ་དེ་འདྲ་ཞིག་ཞུ་སྙིང་བྲོ་སོང་དེ་རིང་། ཨ་ནི་ང་དེ་སྐད་ཆ་གང་བྱུང་མང་བྱུང་ཚར་ཚོར་རེ་བཤད་མ་དགོས་བྱས། དེ་ཚོ་གང་གི་ཐུགས་བསམ་ཡག་པོ་གནང་རོགས་གནང་། དེ་འདྲ་བྱེད་ཀྱི་མ་རེད། དེ་འདྲ་བྱེད་ཀྱི་གི་རེ་བ་མེད། དེ་འདྲའི་ཆོས་བརྒྱུད་སྤྱི་འཐུས་དེ་ཆོས་བརྒྱུད་རང་ལ་བླུག་ཡ་བྱེད། མདོ་སྟོད་མདོ་སྨད་ཁོ་རང་རང་རིགས་ར། མདོ་སྟོད་མདོ་སྟོད་བླུག་མདོ་སྨད་མདོ་སྨད་བླུག་དབུས་གཙང་དབུས་གཙང་བླུག་དེ་ཏག་ཏག་སྐྱབས་མགོན་རིན་པོ་ཆེ་གི་གསོལ་རས་གནང་རྒྱུ་དེ་ཏག་ཏག་འདོད་པ་ཁེངས་པ་བྱེད་ཅེས་ཞུས་ན་ཡག་པོ་མི་འདུག་ཨ་ནི་གང་ག་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཟེར་རེད།